ལགས་ཚང་མ་བཀྲ་ཤིས་བདེ་ལེགས། ད་ལན་ད་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ལོ་60་འཁོར་གྱི་ཡོད་རེད། འདིའི་ཆེད་དུ་ད་ང་ཚོའི་ལོ་60་གི་མཛད་སྒོ་རྒྱས་པ་ཅིག་སྲུང་བརྩི་བྱེད་ན་བྱས་བྱས། ཟློས་གར་འགན་འཛིན་ཟུར་པ་རེད། ད་ལྟ་རེད། ཟློས་གར་ནང་ཕྱག་ལས་གནང་མཁན་ཁོང་རྣམ་པ་དང་བཀའ་བསྡུར་རིམ་པ་བྱུང་བྱས། ད་ལན་གཏན་འཁེལ་བ་འདི་སྤྱི་ཟླ་10་པའི་གི་ཚེས་28་ནས་31་ཉི་མ་བཞི་ཅིག་ཆགས་བསྡད་ཡོད། འདི་དུས་སྐབས་ལ་ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་གོང་ས་མཆོག་ནས་བཀའ་བཞེས་བཟང་པོ་ཐོབ་བསྡད་ཡོད་རེད། དེ་ཧ་ལས་པའི་སྐལ་བ་བཟང་པོ་ཞེ་དྲག་རེད། གང་ཡིན་ཟེར་ན་ད་ཐོག་མར་ཟློས་གར་འགོ་བཙུགས་པའི་སྐབས་ལ་ཡིན་ན་ཡང་ཨ་ནི་བོད་ནས་ཨ་ནི་གཞས་པ་ད་འཁྲབ་གནང་མཁན་ཉུང་ཤས་ཅིག་ལས་བྱུང་མི་འདུག་ཕལ་ཆེར་མི་27་ཟེར་བ་དེ་འདྲ་ཞིག་ཟེར་གྱི་འདུག་ཡིན་ནའི་གོང་ས་མཆོག་ནས་དེ་དུས་སྒང་ལ་ངས་གསུང་བཤད་མཇལ་མྱོང་། ཨ་ནི་ད་རེས་ཁྱེད་རང་ཚོ་མི་ཉུང་ཉུང་ཅིག་ལས་ཡོད་མ་རེད། ཡང་ཁྱེད་རང་ཚོ་སྙིང་རུས་དང་ཨ་ནི་དཀའ་ལས་རྒྱབ་ཤོག་དང་ཨ་ནི་རིམ་པས་རིམ་པས་འབྲས་བུ་ཐོན་ཡ་ཡོང་གི་རེད་ཞེས་བྱས། ཨ་ནི་ཧ་ལམ་ད་དེ་གོང་ས་མཆོག་ནས་ད་ལུང་བསྟན་རང་གནང་བ་རང་རེད། འདི་གཞིར་བཟུང་ད་ཟློས་གར་བོད་མི་སྤྱི་ཚོགས་ནང་ལ་སློབ་གྲྭ་ཁག་ཆ་ཚང་གཞིས་ཆགས་ཁག་ཚང་མ་ནང་ད་ང་ཚོའི་གཞོན་སྐྱེས་ཚོ་ཨ་ནི་གཞས་སྣ་འཁྲབ་ཐུབ་ཡ། སྒྱུ་རྩལ་རེད། ཨ་ནི་རིག་གཞུང་རེད། ཨ་ནི་མི་ཉམས་གོང་འཕེལ་བྱེད་ཐུབ་ཡ། ད་ཨ་ནི་འཛམ་གླིང་ཡོངས་ནང་ལ་ཨ་ནི་དར་སྤེལ་འགྲོ་ཐུབ་ཡ་གི་ད་རླབས་ཆེན་གྱི་བྱས་རྗེས་བྱས་པའི་གི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། དེ་ཚང་མ་ཨ་ནི་གོང་ས་མཆོག་གི་དགོངས་པ་གཞིར་བཟུང་ཨ་ནི་ཐོག་མར་རང་ནས་ད་ལོ་60་རིང་ག་ལ་ལས་བྱེད་རྒན་པ་མང་པོ་ཞེ་པོ་ཅིག་གི་སྐུ་ལས་བསྐྱོན། ཨ་ནི་གཞས་པ་ཁོ་རང་ཚང་མས་སྐུ་ལས་བསྐྱོན་པ་ལ་གྲུབ་འབྲས་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་སོང་ཙང་ད་ལོ་60་གི་མཛད་སྒོ་དེ་ནི་སྲུང་བརྩི་བྱེད་འོས་པ་ཅིག་ཆགས་བསྡད་ཀྱི་འདུག་འདི་གཅིག་རེད། འདི་དང་བསྟུན་བྱས་ཨ་ནི་ང་ཚོ་ཞིབ་འཇུག་བྱས་ཡོང་དུས་སྐབས་ལ་ད་ཟློས་གར་འདི་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ཟེར་གྱི་ཡོད་རེད། རྒྱལ་སྤྱིའི་ཐོག་ནས་དོ་སྣང་བྱེད་མཁན་ཆེན་པོ་ཞེ་དྲག་ཡོད། འདི་སོང་ཙང་ང་ཚོའི་རྒྱལ་སྤྱིའི་ཚོགས་འདུ་ཆེན་པོ་ཚོགས་ཀྱི་ཡོད། འདི་ནང་ལ་ནི་རྒྱལ་སྤྱིའི་གི་མཁས་པ་དང་ཨ་ནི་བོད་པའི་མཁས་པ་ཕེབས་བྱས། ད་ལན་ཡང་ནམ་རྒྱུན་ནང་བཞིན་ཚོགས་འདུ་ལ་ཕེབས་གཏམ་བཤད་གནང་ཕེབས་དེ་ནི་མ་རེད། མ་ཕེབས་གོང་ལ་ནི་ཁོ་རང་ཚང་མས་ཀྱི་ལྗགས་རྩོམ་རྩོམ་དེ་འདྲ་གནང་། འདི་གའི་ཚང་མ་སྔོན་ལ་བཏང་། འདི་གའི་ཚང་མ་ཕྱོགས་སྒྲིག་བྱས་བྱས་ནི་དེབ་བཏོན་ཡ་རེད། ད་འདི་གའི་ཞིབ་ཕྲ་ག་རེ་ག་རེ་ཡིན་མིན་ད་ལྟ་ཟློས་གར་འགན་འཛིན་ངག་དབང་ཡོན་ཏན་ལགས་ནས་གསུང་གི་རེད། འདི་འདྲ་ཅིག་བྱས། འདི་ནས་ད་ལན་ད་ང་ཚོའི་ལོ་60་གི་མཛད་སྒོ་རྒྱས་པ་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་ཟློས་གར་གྱི་གཞས་པ་ད་ལྟ་ཕྱག་ལས་གནང་བཞིན་པ་སློབ་གྲྭ་ཁག་ནང་ལ་དགེ་རྒན་ཨ་ནི་གཞས་པ་ཟུར་པ་རྒྱ་གར་བལ་ཡུལ་ད་འབྲུག་ལ་ཡོད་པ་ཡིན་ན་ཡང་སུ་ཡིན་པ་ཡིན་ན་ཡང་ད་ཚང་མ་དེ་ཕེབས་རོགས་གྱིས། ད་ལོ་ཚད་ཅིག་ཡོད་རེད། ད་ལྟ་དེ་ལ་དེ་ངག་དབང་ཡོན་ཏན་ལགས་གསུང་གནང་གི་རེད། ཚང་མ་དེ་ཕེབས་རོགས་གྱིས། ཨ་ནི་རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་ལ་བརྟེན་ནས་གྲུབ་འབྲས་སྨིན་བཞག་པ་ཆགས་ཀྱི་ཡོད་རེད། ཉི་མ་བཞི་རིང་ག་རྣམ་པ་ཚང་མ་དེ་སྐུ་མགྲོན་བྱས་ནས་ཕེབས་རོགས་གནང་། ད་ག་ནང་བཞིན་གཞས་པ་ཟུར་པ་འཛམ་གླིང་ཁག་ག་པར་ཡོད་པ་ཡིན་ན་ཨེགས་ཊི་བི་སི་ཞེས་ཡོངས་གྲགས་ཟེར་གྱི་ཡོད་རེད་པ། ཚང་མ་དེ་ཕེབས་རོགས་གྱིས། ཉི་མ་བཞི་རིང་ག་ལ་རྣམ་པ་ཚོ་དེ་ཨ་ནི་དེ་ང་ཚོས་ད་དགའ་པོ་སྤྲོ་པོ་ཟེར་གྱི་ཡོད་རེད་པ། རླབས་ཆེན་གྱི་གྲུབ་འབྲས་སྨིན་བཞག་པའི་སྒྲིག་འཛུགས་འདི་གི་མཛད་སྒོ་ཨ་ནི་སྲུང་བརྩི་བྱེད་ཡ་ལ་རྣམ་པ་ཚང་མ་ད་གཞས་བཏང་ཡ་རེད། འཁྲབ་ཡ་ཧ་ལས་པའི་མཁས་པ་ཡོད་རེད། ཨ་ནི་རྣམ་པ་ཚོ་གི་ཨ་ནི་སྒྱུ་རྩལ་ག་རེ་ཡོད་པ་དེ་འགྲེམས་སྤེལ་གནང་ཡ་གི་གོ་སྐབས་ཕུལ་གྱི་ཡིན། བྱས་ཅིག་ཞུས་བཞག་ཡོད། འདི་དང་མཉམ་དུ་ད་གྲངས་ཀ་འདི་གའི་ད་ལྟ་ངག་དབང་ཡོན་ཏན་ལགས་གསུང་གནང་གི་རེད། ཨ་ནི་ཉུང་ཤས་ཅིག་ཡང་གཞས་པ་གཞན་དག་ཟློས་གར་ནས་མ་ཐོན་པ་ཡིན་པ་ཡིན་ནའི་ཡང་དེ་ཕེབས་བྱས་ཉི་མ་བཞི་རིང་ག་ལ་ང་ཚོ་མཛད་སྒོ་སྐབས་ལ་ཡང་གཞས་བཏང་གི་ཡིན་བྱས་བྱས་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ཉུང་ཤས་ཅིག་ལ་གོ་སྐབས་ཕུལ་ཡ་རེད། འདི་དང་པོ་ཚང་མ་ཐོ་རྒྱག་དགོས་ཀྱི་རེད། འདི་ནས་ང་ཚོའི་ཡང་ཚོགས་ཆུང་ཅིག་ཡོད་རེད། འདི་བདམས་ཀྱི་རེད། བདམས་བྱས་ཨ་ནི་ང་ཚོའི་སྐར་མ་8་8་8་དུས་ཚོད་ཕུལ་ཡ་དེ་ཕུལ་གྱི་རེད། དེ་སོང་ཙང་གཞས་པ་རེད། འཁྲབ་གནང་མཁན་བཏང་གནང་མཁན་ག་འདྲས་ཅིག་ཡོད་པ་ཡིན་ནའི་ཡང་ད་སྐད་སྙན་པོ་ག་འདྲས་ཅིག་ཡོད་པ་ཡིན་ནའི་ཡང་ཚང་མ་ད་ད་ལན་སྤྱི་ཟླ་10་པ་དེ་ལ་ནི་ཕེབས་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ད་ང་ཚོ་དེ་འདི་ནི་མཉམ་དུ་ད་སྟབས་ལེགས་པ་གཅིག་ལ་ང་ཚོའི་དེ་ཟློས་གར་གྱི་ཚོགས་ཁང་འདི་ད་གསར་རྒྱག་བྱས་བྱས་ད་ལན་གཞི་རྩའི་ཐོག་དང་ཨ་ནི་ཕྱིའི་གི་ཁང་པ་རྒྱབ་དགོས་དེ་གའི་ཚང་མ་གྲུབ་སོང་། ཨ་ནི་ད་ཡོང་རྒྱུ་ཟླ་བ་གསུམ་བཞི་ནང་ལ་ནང་གི་ད་འཕྲུལ་ཆས་མང་པོ་ཞེ་པོ་ཅིག་ཡོད་རེད། གློག་དང་ཨ་ནི་ད་དེ་གའི་འཕྲུལ་ཆས་མང་པོ་དེ་གའི་ཚང་མ་ང་ཚོས་གྲ་སྒྲིག་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དེ་གའི་ཚང་མ་ཚར་བ་ཡིན་པ་ཡིན་ན་ཨ་ནི་ཚོགས་ཁང་གསར་པའི་ཐོག་ལོ་60་གི་མཛད་སྒོ་སྲུང་བརྩི་བྱེད་ཡ་གི་ང་ཚོའི་ག་ཚོད་རེད། རེ་བ་བྱས་བསྡད་ཡོད། འཆར་གཞི་བཏིང་ཅིག་འགྲོ་བསྡད་ཀྱི་ཡོད། དེ་སོང་ཙང་ད་ཚང་མ་དེ་ ཕེབས་རོགས་གནང་ཞེས་བྱས་ཞུ་ཡས་དང་། ཨ་ནི་མུ་མཐུད་ནས་འབྲེལ་བ་ཡང་གནང་རོགས་གནང་ཞེས་བྱས་ད་ཞུ་ཡས་གཙོ་བོ་དེ་ཡིན་ལགས། ཐུགས་རྗེ་གནང་། ལགས། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་ངས་འདིའི་ནང་ལ་ནང་དོན་གྱི་ཏོག་ཙམ་ཅིག་འགྲེལ་བཤད་ཏོག་ཙམ་ཅིག་བརྒྱབ་ན་བསམ་སོང་། རྩ་བའི་ད་ལྟ་ང་ཚོ་ཟློས་གར་དབུ་བརྙེས་བྱས་ལོ་ངོ་60་འཁོར་བའི་ད་དུས་ཆེན་གཟབ་རྒྱས་ཅིག་ད་ལྟ་ད་ལོའི་སྤྱི་ཟླ་10་པའི་ཚེས་28་ནས་31་བར་དུ་ཉི་མ་བཞིའི་རིང་གཏན་འཁེལ་བསྡད་ཡོད་རེད། འདིའི་ནང་གི་ད་མཛད་འཆར་གཙོ་བོ་ཁ་ཤས་ཅིག་བྱས། ཨ་ནི་ང་ཚོས་འདི་ནས་ད་ལྟ་གསལ་བསྒྲགས་གཅིག་གཉིས་ཅིག་བྱས། འདི་མཉམ་དུ་ལ་འདུག་གསར་འགོད་གསལ་བསྒྲགས་སྤེལ་གྱི་འདུག་སྐུ་ངོ་མཆོག་གི་དགོངས་བཞེད་དུ་བྱུང་རེད། དེ་ཡིན་དུས་ད་དང་པོ་དེ་ལ་ཉིན་དང་པོ་ཉིན་དེ་ལ་ད་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་འདུག་སེ་ཞབས་སོར་དེ་ཆིབས་བསྒྱུར་གནང་ཡ་གཏན་འཁེལ་བསྡད་ཡོད་རེད། ཨ་ནི་ང་ཚོའི་ཚོགས་ཁང་གི་དབུ་འབྱེད་དེ་ཉིན་དང་པོ་ཚེས་28་ཉིན་དེ་དབུ་འབྱེད་གནང་ཡ་འདུག་ཆགས་བསྡད་ཡོད། ཨ་ནི་ད་ཉི་མ་དང་པོའི་གི་རྟེན་འབྲེལ་མཛད་སྒོ་དེ་སྐབས་ལ་ཨ་ནི་ང་ཚོའི་ད་ལྟ་ད་ཅིག་ཟློས་གར་ད་ལྟ་ཅིག་དབུ་བརྙེས་ནས་ཅིག་ད་ལྟ་བར་དུ་ད་མ་འོངས་ནས་ཚང་མ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་པ་ཡིན་དུས། ང་ཚོའི་ཟློས་གར་ད་ཅིག་ད་ལྟའི་གི་ད་དགེ་རྒན་ལས་བྱེད་ཚོགས་མི་རེད། ད་ག་ནང་བཞིན་ཟུར་པ་ཆ་ཚང་གི་ཚབ་ཞུས་བྱས་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་ཤུལ་གྱི་ཨ་ནི་ད་ཅིག་རིག་གནས་ཀྱི་གཟེངས་རྟགས་ཅིག་ཕུལ་ཡ་འདུག་སེ་ཐག་ཆོད་དུས། ད་ག་ནང་བཞིན་ཕ་གི་དགའ་ལྡན་ཕོ་བྲང་ནས་འདུག་སེ་ང་སྔོན་མ་ནས་འདུག་སེ་དེ་ཞལ་བཞེས་ཐོབ་ཤག་དེ་ཞིག་ཞུ་ཡ་ཡིན། ད་གཞན་དེ་ད་དེའི་ནང་ནས་ཡང་ད་ང་ཚོ་གི་ད་དེ་ཉི་མ་བཞིའི་གི་མཛད་སྒོ་དེ་ད་ཅིག་གི་དེའི་ནང་ལ་ད་གཙོ་ཆེ་གཞན་པ་ཅིག་དེ་ག་རེ་རེད་ཟེར་ན། ང་ཚོ་ད་རྒྱལ་སྤྱིའི་ལྷན་ཚོགས་ཅིག་བོད་ཀྱི་སྒྱུ་རྩལ་སྒང་ལ་རྒྱལ་སྤྱིའི་ལྷན་ཚོགས་ད་ལྟ་བར་དུ་ལོ་60་ནང་བྱུང་མི་འདུག་དེ་ཡིན་དུས་ད་ཐེངས་མ་དང་པོ་དེ་འདུག་སེ་ང་ཚོ་ཚོགས་ཡ་གི་ད་གཏན་འཁེལ་བསྡད་ཡོད། ད་ག་ནང་བཞིན་དེའི་ཐོག་ལ་ད་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ཅིག་བཀའ་སློབ་ལམ་སྟོན་གཞིར་བཟུང་གིས་ང་ཚོ་ཟློས་གར་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཐུན་མོང་གི་ཐོག་ནས་གོ་སྒྲིག་འདུག་བྱས་ཐག་བཅད་བསྡད་ཡོད། འདིའི་ནང་ལ་ང་ཚོ་ཨམ་སྙེ་མ་ཆེན་གྱི་ཚོགས་གཙོ་དང་འགན་འཛིན་བཀྲ་ཤིས་ཚེ་རིང་ལགས་འདུག་སེ་ལམ་སྟོན་གནང་ཡ་འདུག་སེ་ད་ལམ་སྟོན་གནང་མཁན་གཙོ་བོ་རུ་ཆགས། ད་དེ་ནས་ཕྱིན་ང་ཚོ་ཕར་ཚུར་མཁས་དབང་ཚོ་ལ་འབྲེལ་བ་བྱས་ཡོང་དུས། ད་ལྟའི་ཆར་ལ་ང་ཚོ་ད་ཅིག་གི་རྒྱལ་སྤྱིའི་ལྷན་ཚོགས་དེའི་ནང་ལ་མཉམ་ཞུགས་གནང་མཁན་གྱི་ཕྱི་རྒྱལ་ད་ཡུལ་གྲུ་ཁག་བདུན་ལྷག་ནས་ཨ་ནི་མི་19་འདུག་མཁས་དབང་19་འདུག་ཕེབས་ཡ་འདུག་གཏན་འཁེལ་བསྡད་ཡོད། ད་ག་ནང་བཞིན་ད་རྒྱ་བལ་འབྲུག་གསུམ་ནས་གཙོ་བོ་དེ་རྒྱ་གར་བལ་ཡུལ་ནང་ནས་ད་ཅིག་བོད་པའི་མཁས་དབང་བདུན་ཅིག་འདུག་ཕེབས་ཡ་བྱེད་དུས་ཁྱོན་བསྡོམས་ཀྱི་མི་26། འདི་ང་ཚོ་ཉི་མ་གསུམ་རིང་ག་ལ་འདུག་ཅིག་ཚོགས་འདུ་རྒྱ་ཆེ་ཅིག་འདུག་སྐོང་ཡ་ད་ཅིག་བགྲོ་གླེང་ཚོགས་འདུ་འདྲ་བོ་ཅིག་ཆགས་བསྡད་ཡོད། ད་འདིའི་ནང་ལ་ང་རང་ཚོ་ད་ཅིག་གི་མི་མང་པོ་ཅིག་མི་མང་ཚང་མ་འདུག་སེ་བྱས་ནས་ཕར་མཉམ་ཞུགས་གནང་ཐུབ་མི་འདུག་ཡིན་ན་ད་གཙོ་བོ་གཙོ་བོ་ང་རང་ཚོ་ཟློས་གར་ངོས་ནས་རེད། བོད་ཀྱི་སྒྱུ་རྩལ་ཐོག་ལ་དོ་སྣང་ཡོད་མཁན་དམིགས་བསལ་ད་མི་50 75་འདུག་སེ་ང་ཚོ་ཚོགས་འདུ་དེ་ནང་ལ་འདུག་སེ་ཅིག་མཉམ་ཞུགས་ཐུབ་པའི་གི་རེ་བ་བྱེད་ཀྱི་ཡོད་ཅེས་ཞུ་གི་ཡིན། ད་འདིའི་ནང་ལ་ཕེབས་ཐུབ་མཁན་ཚོ་གི་ད་ཅིག་གི་རྩོམ་སྒྲིག་འདུག་སེ་གནང་གི་རེད། ཕེབས་མ་ཐུབ་མཁན་མང་པོ་ཅིག་གིས་ཡང་ང་ཚོ་རྩོམ་སྒྲིག་འདུག་སེ་བསྐུར་གནང་གི་ཡོད། དེ་ཡིན་དུས་འདི་ཚང་མ་ཚོགས་ཆེན་ཚར་བ་དང་ང་ཚོས་ཡང་སྙན་ཐོ་ཟུར་ལ་ཅིག་བསྟན་བྱས་ཕར་འགྲེམས་སྤེལ་བྱས་ཅིག་བྱས། འདི་ལ་མཉམ་དུ་ལ་ང་རང་ཚོ་བོད་ཀྱི་ཟློས་གར་གྱི་ད་ཅིག་གང་ལྟར་དཔེ་མཛོད་ཁང་ལ་ཉར་བྱས་ང་རང་ཚོ་མ་འོངས་པ་ད་ལྟ་ཡོད་པ་དང་མ་འོངས་པ་གི་བོད་ཀྱི་ཟློས་གར་ནང་ལ་ད་སྒྱུ་རྩལ་བ་ཚོགས་མི་ཚོ་གི་ཅིག་དེབ་དེ་ཚོ་ལ་གཞི་བཞག་ས། མ་འོངས་པ་བོད་ཀྱི་སྒྱུ་རྩལ་ཐོག་ལ་ཉམས་ཞིབ་གནང་མཁན་ཞིག་ན་གི་ཡང་དེ་ཚོ་ཕལ་ཆེར་ཉམས་ཞིབ་གནང་ཐུབ་ཡག་གི་འདི་འདྲའི་རེ་བ་བྱེད་ཀྱི་ཡོད། ཨ་ནི་ང་ཚོ་ཡང་དམིགས་ཡུལ་འདི་ནང་ལ་གསུམ་པ་གཅིག་འདི་གལ་ཆེ་གཅིག་འདི་ད་ལྟ་ད་ཟློས་གར་འདས་པའི་ལོ་60་ནང་ལ་ཟློས་གར་ཟུར་པའི་གི་ཚོགས་པ་གཅིག་གཞུང་འབྲེལ་གྱི་ཚོགས་པ་བཙུགས་ཐུབ་མི་འདུག་དེ་ཡིན་དུས་གཅིག་གཞུང་འབྲེལ་གྱི་ད་ཅིག་ཟློས་ཟུར་ཚོགས་པ་ཅིག་བཙུགས་ཐུབ་ན་བསམ་སོང་། ད་ད་ལྟ་ང་ཚོ་བོད་ཀྱི་ཟློས་གར་ནང་ནས་ད་ཅིག་གི་ཟློས་གར་ཚོགས་མི་མ་འདྲ་ཡ་གི་ད་མི་500་ལྷག་ཙམ་དང་ད་ག་ནང་བཞིན་གྱི་དགེ་བསྐོས་འོས་སྦྱོང་ཐོན་རྗེས་སློབ་གྲྭ་ཁག་འདྲ་མིན་ནང་ལ་ཅིག་གི་སློབ་གྲྭའི་ཟློས་གར་དགེ་རྒན་གནང་བསྡད་པ་100་ལྷག་ཅིག་ལ་འདུག་ཟབ་སྦྱོང་ཕུལ་ཚར་ཤག་དེ་ཡིན་དུས་ཁོང་རྣམ་པ་ཚོ་ཚང་མ་ཅིག་གང་མང་མང་ཅིག་ཚུར་ཕེབས། ད་ལྟ་ཚོགས་མི་དང་མཉམ་དུ་ལ་ང་ཚོ་ཟློས་ཟུར་ཚོགས་པ་ཅིག་བཙུགས། ད་དེ་ཟློས་ཟུར་ཚོགས་པ་བཙུགས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ། གཞུང་འབྲེལ་ཚོགས་པ་ཅིག་བཙུགས་ཐུབ་པ་ཡིན་ན་ཁོ་རང་ཚོ་གི་ཚུར་མ་འོངས་པར་ཟློས་གར་གྱི་བྱེད་སྒོ་ད་ཅིག་ག་རེ་གནང་བ་ཡིན་ན་དེའི་སྒང་ལ་ཅིག་བསམ་ཚུལ་གནང་ཐུབ་ཡ་ཅིག་མ་འོངས་པར་ཟློས་གར་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཚབ་བྱས་བྱས་ཡང་ཅིག་ཟློས་གར་གྱི་ཐོག་ནས་ཡང་ལས་འགུལ་དེ་འདྲ་སྤེལ་དགོས་བྱུང་ན་ད་དེ་འདྲའི་གི་རེ་བ་བྱེད་ཀྱི་ཡོད་ཞུ་ཡིན། ད་གསུམ་པ་འདི་ད་འདི་ག་ལ་ང་ཚོ་ཡང་ཅིག་གི་ཕྱི་ལོགས་ཁག་ནས་ཕེབས་མཁན་མང་པོ་ཅིག་ད་ཅིག་སྐུ་ངོ་སྲིད་སྐྱོང་གསུངས་པ་ནང་བཞིན་ད་འདི་ལ་ང་ཚོ་ཟློས་གར་ངོས་ནས་མཐུན་རྐྱེན་དང་སྣེ་ལེན་ག་རེ་ག་རེ་ཡོད་མེད་དེ་ཅིག་ཞུས་ན་བསམ་སོང་། དེ་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ད་རྒྱ་བལ་འབྲུག་གསུམ་ནང་མ་ཡིན་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ནི་ཅིག་བོད་ཀྱི་ཟློས་གར་ཚོགས་མི་ཟུར་པ་ཚུར་བཅར་མཁན་ཡོད་པ་རྣམས་ལ་ང་ཚོ་དམིགས་བསལ་གྱི་ད་ལྟ་བར་དུ་ང་ཚོ་མིང་ཐོ་བསྡུ་དང་བསྡུ་བཞིན་པ་ཡིན། དེ་ཡིན་དུས་ཐོག་མར་ང་ཚོ་2018་ཕྱི་ཟླ་12་བར་དུ་ང་ཚོ་གི་དུས་བཀག་ཅིག་བཞག་རེད། ད་ལྟའི་ཆ་ལ་ད་ང་ཚོའི་གི་5་པའི་31་བར་དུས་བཀག་བཞག་ཡོད། ད་རིང་གི་ད་ཅིག་སྐུ་ངོ་སྲིད་སྐྱོང་མཆོག་ལ་ཁ་སང་དུ་ལམ་སྟོན་ཞུས་བྱས། ཨ་ནི་ང་ཚོའི་གི་ད་དུས་བཀག་གསར་པ་མཐའ་མ་ང་ཚོ་དེ་མིང་ཐོ་གནང་ཡས་དེ། 6་པའི་30་བར་དུ་བཞག་ཡོད་ཞུ་ཡིན། དེ་ཡིན་དུས་ད་ལྟ་ང་ཚོ་ཟློས་གར་གྱི་ད་བརྒྱུད་ལམ་མ་འདྲ་ནང་ནས་ཅིག་གི་དྲ་རྒྱའི་ཐོག་ནས་རེད། གློག་འཕྲིན་བརྒྱུད་ནས་རེད། ཁ་པར་ཐོག་ནས་ཅིག་གནང་ཡོང་དུས་ད་ལྟ་ཟློས་གར་ཟུར་པ་ཚོགས་མི་མང་པོ་ཅིག་ཕེབས་ཀྱི་འདུག་ང་ཚོ་ཕར་ཚུར་ཞལ་པར་ཡོང་གི་འདུག་ཡིན་ན་ད་མིང་ཐོ་དེ་ད་དུ་གནང་བ་དེ་ལ་ད་ལྟ་60་ལྷག་བྱས། ཨ་ནི་ད་ལྟ་དེ་དགེ་རྒན་འོས་སྦྱོང་ཐོན་པ་དེ་འདྲ་རྒྱ་གར་བལ་ཡུལ་འབྲུག་གསུམ་ནས་ཡོང་གི་འདུག 25 ཙམ་བྱུང་། བྱུང་སོང་། འདི་ཡིན་དུས་ད་ཡིན་ན་ང་ཚོས་འདི་ནང་ལ་ཏིག་ཅིག་ཚོགས་མི་མང་པོ་ཅིག་མཉམ་ཞུགས་ཐུབ་ཡ་ལ་ད་རིང་འདི་ནང་ལ་ང་ཚོ་དམིགས་བསལ་གྱི་ད་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡོང་དུས་འདི་ཁ་གསལ་འདི་མཛད་འཆར་ཅིག་ཡོད་པ་ཡིན་དུས་ང་ཚོས་ཀྱི་ད་ཅིག་ཚོགས་མི་མང་པོ་ཅིག་གནང་ཡོང་དུས་ང་ཚོ་ཚོགས་མི་ཁག་ཡུལ་ས་གནས་དེ་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ནང་ལ་ང་ཚོ་ཟློས་གར་གྱི་ཚོགས་མི་ཟུར་པ་དེ་འདྲའི་ད་ཕྱི་རྒྱལ་ཡུལ་གྲུ་10་ལྷག་ལ་ང་ཚོས་ཀྱི་ཆ་བགོས་བྱས་བྱས་ཁོང་རྣམ་པ་ཚོ་བརྒྱུད་ནས་ཐོབ་ཐུབ་ཀྱི་ཡོད། དེ་ངས་མིང་ཅིག་ཡར་སྐྱོར་བཞག་ན་བསམ་སོང་། སུད་སི་ལ་གནས་སྡོད་ད་ལྟ་ཚེ་རིང་སྟོབས་ལྡན་ལགས། ཨ་རིའི་ནིའུ་ཡོག་ལ་བསྟན་འཛིན་ཉི་ལྡན་ལགས། ཨ་རིའི་ཀེ་ལི་ཧྥོར་ནི་ཡ་ནས་ཚེ་རིང་འབའ་བ་ལགས། ཨ་རིའི་བོ་སི་ཊོན་ནས་འཆི་མེད་གཡུ་སྒྲོན། ཨ་རིའི་མི་ནི་སོ་ཊ་ནས་བསོད་ནམས་བཟང་པོ། ཨ་རིའི་པོར་ཊ་ལེན་ནས་བསོད་ནམས་ཚེ་རིང་། ཨ་རིའི་མེ་ཌི་སན་ནས་བསྟན་འཛིན་ཆོས་སྒྲོན། ཁེ་ན་ཌ་ཊོ་རོན་ཊོ་ནས་རྒན་སྟོབས་རྒྱལ། ཁེ་ན་ཌ་མོན་ཊི་རི་ཡལ་ནས་འགན་འཛིན་ཟུར་པ་སྐུ་ངོ་ཐུབ་བསྟན་བསམ་གྲུབ། ཨོ་སི་ཀྲི་ལི་ཡ་ནས་སྦྱིན་པ་དངོས་གྲུབ། ཧྥ་རན་སི་དང་ནེ་དར་ལེན་ནས་ནོར་བཟང་། སྦེལ་ཇི་ཡམ་ནས་ངག་དབང་བདེ་ཆེན། རྒྱ་གར་ནས་བསོད་ནམས་ཆོས་སྐྱིད་ཀ་ལིམ་པོང་ནས། རྒྱ་གར་ད་ལྷོ་ཕྱོགས་ལ་བཞུགས་མཁན་དང་བསོད་ནམས་དཔལ་འབྱོར། རྒྱ་གར་ནས་ད་ལྟ་སྤོན་ཊ་གི་དགེ་རྒན་བསོད་ནམས་ཚེ་རིང་། ད་ག་ནང་བཞིན་བལ་ཡུལ་ལ་བསྡད་མཁན་ང་རང་ཚོ་གཞུང་ཞབས་ཟུར་པ་ཚེ་རིང་ཚེ་གསུམ་ལྷ་མོ། ཨ་ནི་ང་རང་ཚོ་བོད་ཀྱི་ཟློས་གར་ནང་ལ་ཡང་འབྲེལ་མཐུད་པ་དམིགས་བསལ་གྱི་ད་ལྟ་བསྟན་འཛིན་ཚེ་འཕེལ་ལགས་ནས་ཁོང་རྣམ་པ་ཚོ་ལ་འདུག་སེ་འབྲེལ་བ་བྱས་བྱས་ཨ་ནི་རྣམ་པ་ཚོ་གསར་འགོད་པ་དེ་གསར་འགོད་གསལ་བསྒྲགས་འདི་གི་བརྒྱུད་ནས་ད་ལྟ་ཚོགས་མི་ཟུར་པ་མང་པོ་ཅིག་ད་ལྟ་མིང་གཞུང་གནང་རྒྱུ་ཡིན་པ་ཡིན་ན་སོ་སོ་ས་གནས་ས་ཁུལ་འདིའི་ནང་ལ་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་ལ་འབྲེལ་བ་བྱེད་རོགས་ཅིག་དང་ཨ་ནི་ཡང་ཁོ་རང་ཚོ་ལ་འབྲེལ་བ་བྱེད་མ་ཐུབ་པ་ཡིན་ན་ང་རང་ཚོ་ཟློས་གར་རང་ལ་ལས་བྱེད་ཟུར་དུ་ད་འདི་རང་ལ་ཆེད་དུ་བཙུགས་བཞག་ཡོད་དུས་མིང་ལ་བསྟན་འཛིན་ཚེ་འཕེལ་ཡིན་ཞུ་ཡ་ཡིན། ཨ་ནི་ད་ཅིག་ཚོགས་བཅར་བ་ཅིག་གིས་ད་ལྟ་དེ་ད་ལྟ་མཚན་གཞུང་བསྡུ་རུབ་བྱས་ད་ལྟ་ངའི་མིང་གཞུང་བསྡུ་སྒྲོག་སྦྱང་ཞུ་བ་ཞུ་སོང་། ཁོང་རྣམ་པ་ཚོ་རྒྱུན་ད་ཅིག་སོ་སོ་ས་ཁུལ་ཡིན་ན་རེད། སོ་སོ་ས་ཁུལ་གྱི་ཕྱི་ལོགས་ལ་ངོ་ཤེས་པ་དེ་ཚོ་ཁོང་ཚོ་མིང་ཐོ་བསྡུས་བྱས་ང་ཚོ་ཟློས་གར་ལ་ཚུར་གནང་རོགས་ཅིག་ཅིག་བྱས། ཨ་ནི་སོ་སོ་ས་ཁུལ་ནས་ཅིག་བོད་ཀྱི་ཟློས་གར་གྱི་ཚོགས་མི་ཟུར་པ་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་ང་ཚོས་ཡང་ཅིག་ཞལ་འདེབས་ཅིག་བསྡུས་ན་བསམ་སོང་། ད་ལན་འདི་རེད་འགྲོ་སོང་འདི་གང་ལ་འདི་ཡིན་དུས་ཁོང་རྣམ་པ་ཚོ་ལ་དེ་ཞལ་འདེབས་བསྡུ་རོགས་ཀྱི་ཕྱག་རོགས་ཞུ་རོགས་ཅིག་ལ་འདི་ད་ཚང་མས་ཀྱི་ཡིན་དང་ཡིན་མ་གཏོགས་ད་གསུང་གི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་གི་ད་ཉི་མ་བཞི་གི་མཛད་འཆར་སྐོར་ལ་རོབ་ཅིག་ཞུས་བཞག་ན། རྩ་བའི་ཉི་མ་དང་པོ་གི་ད་ཉི་མ་ཕྱེད་ཀ་འདི་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་འབྲེལ་བྱས་ཨ་ནི་ཚོགས་ཁང་གསར་པའི་གི་དབུ་འབྱེད་མཛད་སྒོ་དང་ང་ཚོ་ཟློས་གར་ངོས་ནས་ཅིག་རིག་གནས་ཀྱི་ད་ལྟ་གཟེངས་རྟགས་ཕུལ་བ་འདི་གི་ཐོག་ནས་ཉི་མ་ཕྱེད་ཀ་ཅིག་འདུག་འགྲོ་གི་འདུག་ཨ་ནི་དེ་ནས་ད་ལྟ་ང་ཚོ་ཉི་མ་བཞི་རིང་ག་དེ་ལ་ཉི་མ་བཞི་ནང་ནས་ཉི་མ་གསུམ་དེ་ལ་ང་ཚོ་རྒྱལ་སྤྱི་ལྷན་ཚོགས་ཀྱི་ཚོགས་ཆེན་དེ་བྱས། དེའི་ནང་ལ་ང་ཚོ་མཁས་དབང་ད་ལྟ་26་འདུག་གཏན་འཁེལ་དེ་བ་ཅིག་ཞུ་ཡ་བྱས། ཨ་ནི་ཉི་མ་བཞི་རིང་ག་དེ་ལ་ཉིན་གུང་རྒྱབ་ལ་ཨ་ནི་ཆུ་ཚོད་3་དང་3་ཙམ་ཅིག་ང་ཚོ་བོད་ཀྱི་ཟློས་གར་གྱི་ཚོགས་མི་ད་ལྟ་ཡོད་པའི་གི་ཚོགས་མི་གཙོ་བོ་གཞི་བཞག་ནས་ཨ་ནི་ད་ག་ནང་བཞིན་འདི་རེད། ཟློས་གར་ཚོགས་མི་ཟུར་པ་རེད། ད་ག་ནང་བཞིན་ཡང་ཅིག་ད་འདི་གོང་དུ་གོང་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་བོད་ཀྱི་སྒྱུ་རྩལ་ཐོག་ལ་དོ་སྣང་གནང་མཁན་བོད་ཀྱི་ཟློས་གར་ནས་ཐོན་པ་མ་ཡིན་པ་ཡིན་ན་གི་བོད་ཀྱི་ཟློས་གར་སྒྱུ་རྩལ་ཐོག་ལ་ཐོན་པ་ཡིན་མཁན་ཚོ་ལ་ང་ཚོ་དེ་ནས་མར་ལ་ཁ་གསལ་བོ་རེད། ཉི་མ་བཞི་རིང་ག་ལ་ཨ་ནི་ཅིག་ཉིན་རྒྱབ་ང་ཚོ་ཆུ་ཚོད་3་གྱི་རིང་ལ་འཁྲབ་སྟོན་ཞུ་ཡ་ཡིན། དེ་མི་མང་ཚང་མ་ཕེབས་རོགས་ཅིག་ཞུ་ཡ་ཅིག་དང་། ཨ་ནི་ད་ཅིག་ཕྱི་ལོགས་ད་ལྟ་ཕྱི་རྒྱལ་ཁག་ནས་ད་ལྟ་ཚོགས་མི་ཟུར་པ་ཕྱི་རྒྱལ་ཁག་ནས་ཕེབས་མཁན་ཚོ་ལ་རྒྱ་གར་བལ་ཡུལ་འབྲུག་གསུམ་མ་ཡིན་པའི་གི་ཕྱི་རྒྱལ་ཚོ་ནས་ཚོགས་མི་ཟུར་པ་ཕེབས་མཁན་ཚོ་ལ་དེ་ང་ཚོ་ཟློས་གར་ངོས་ནས་གོ་སྒྲིག་བྱས་དེ་ལ་དེ་རྡ་རམ་ས་ལ་ཉི་མ་བཞི་རིང་ག་ལ་བཞུགས་གནས་ཀྱི་དོད་ཅིག་ཕུལ་ཡ་ཡིན། ཨ་ནི་ཞལ་ལག་གི་མཐུན་རྐྱེན་ཡོད་པ་བཅས་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་ད་ང་ཚོ་ཚོགས་མི་ཟུར་པ་ད་ཟློས་གར་གྱི་དགེ་རྒན་འོས་སྦྱོང་ཐོན་པའི་གི་ད་ལྟ་དགེ་རྒན་གནང་བསྡད་པ་རེད། ད་ག་ནང་བཞིན་ང་ཚོ་ཡན་ལག་གི་ལྷ་མོ་ཚོགས་པ་ནང་ནས་ཡང་ཚོགས་མི་ཁ་ཤས་ཤིག་འདུག་དེ་འདྲའི་ཞུ་ཡིན། ད་ག་ནང་བཞིན་དེ་ཚོ་ཚོ་ལ་ང་ཚོས་གི་ད་ཅིག་ལམ་གྲོན་ཆ་ཚང་ཕུལ་བའི་ཐོག་ནས་ང་ཚོ་ཞལ་ལག་དང་བཞུགས་གནས་འདུག་གོ་སྒྲིག་བྱས་ཡིན། ཐུགས་རྗེ་གནང་། ལགས་རེད། ད་ལྟ་དེ་གསུངས་པ་ནང་བཞིན་རེད། ཨ་ནི་གཞི་རྩའི་ད་ཟློས་གར་ལོ་60་འཁོར་བའི་གི་ད་མཛད་སྒོ་སྲུང་བརྩི་བྱེད་དགོས་རེད། ཉི་མ་བཞི་རིང་ག་ལ་ཨ་ནི་ཚོགས་འདུ་ནང་ལ་མཁས་དབང་ཁག་གིས་ཨ་ནི་བོད་ཀྱི་སྒྱུ་རྩལ་དང་འབྲེལ་བའི་ཐོག་ནས་མཁས་དབང་དངོས་གནས་རང་ཚད་དང་ལྡན་པ་དེ་འདྲ་རེད། ད་ཨ་ནི་གསུང་མཁན་མང་པོ་ཞེ་དྲག་ཡོད་རེད། དེ་གསན་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྒན་གཞོན་ཚང་མ་ཕེབས་རོགས་གནང་། ཡང་གཞས་སྣ་རང་ལ་ཨ་ནི་ཡང་མཉེས་པོ་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཉི་མ་རེར་ཆུ་ཚོད་3་3་རིང་ག་ལ་ཨ་ནི་རྦད་ཁོ་རང་གཞས་སྣ་འཁྲབ་མཁན་ད་ལྟ་ང་ཚོ་གྲངས་ཀ་རོབ་རྩིས་ཡོང་དུས་གང་ལ་50 60་དེ་འདྲའི་ཆགས་ཡོང་བསམ་གྱི་འདུག་འདི་ནང་ད་10་ལ་འདི་ཡིན། ད་ཟློས་གར་ནས་མ་ཐོན་པ་ཡིན་པ་ཡིན་ནའི་ཡང་གཞས་སྣ་ཡང་བཏང་གི་ཡིན་དེ་འདྲ་བྱས་པ་ཡིན་ན་ང་ཚོ་སྐར་མ་8་8་8་ཚད་གཞི་རེད་བ། 40་འདི་ཨ་ནི་ཟློས་གར་ཟུར་པ་ཚོ་ལ་ཕུལ་ཡ་བྱས། ཨ་ནི་10་འདི་ཨ་ནི་ཡང་གཞས་སྣ་སོ་སོ་དང་བླངས་ཐོག་བཏང་གི་ཡིན་བྱས་བྱས་གསུང་མཁན་དེ་འདྲ་ཡོད་པ་ཡིན་ན་གོ་སྐབས་ཕུལ་ཡ་བྱས། ད་ལྟའི་ཆ་ལ་ང་ཚོ་རྩིས་ལ་བཏང་གི་ཡིན་ཟེར་སྙན་ཞུ་ཕུལ་མཁན་མང་པོ་ཞེ་པོ་འབྱོར་གྱི་རེད་བསམ་གྱི་འདུག་དེ་སོང་ཚོགས་ཆུང་གིས་བདམས་བྱས་ཨ་ནི་ཡང་ཁྱེད་རང་བཏང་ཆོག་གི་རེད་ཆོག་གི་མ་རེད་ཅེས་ཞུ་གི་རེད། ཨ་ནི་གཞས་ག་རེ་ག་རེ་བཏང་གི་ཡིན་མིན་གདམ་ག་ཡིན་ནའི་གཞས་དང་པོ་འདི་ཡིན། གཉིས་པ་འདི་ཡིན། གསུམ་པ་འདི་ཡིན། དང་པོ་རང་གསུངས་བཞག་ན་ཡག་ག་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཡང་ གཞས་པ་མང་པོ་ཞེ་པོ་ཅིག་ཡང་གཞས་གཅིག་རང་ཡང་མི་ལྔ་ཙམ་གྱིས་བཏང་བསྡད་པ་ཡིན་པ་ཡིན་ན་ཁོ་སྙན་ཆ་དང་གང་ཅིའི་ཐད་ནས་ཡིན་ནའི་ཁོ་བརླག་འགྲོ་གི་རེད་བ། འདི་སོང་ཙང་གོ་སྐབས་འདི་ཕུལ་ཡ་བྱས། འདི་ནས་ཟློས་གར་རང་ཐོག་ནས་ནི་ཡང་གཏམ་བརྗོད་དང་འབྲེལ་བའི་ཐོག་ནས་ཡང་ང་ཚོའི་འཁྲབ་སྟོན་འདི་འདྲས་བྱས་བཞག་ཡོད། འདི་སོང་ཙང་ནི་ཡང་མི་མང་སྤྱི་ཡོངས་ནས་སྤྱི་ཟླ་10་པའི་ཚེས་28་38་ལ་ཟློས་གར་ལ་ཕེབས་པ་ཡིན་ན། ག་ཚོད་ཕེབས་པ་ཡིན་ནའི་ཡང་ནི་གཟིགས་མཁན་ཡིན་ནའི་རེད། གསན་མཁན་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ཚང་མ་གོ་སྒྲིག་ཞུས་བཞག་ཡོད་ཅེས་ཞུ་ཡ་ཡིན། ད་དུས་བར་དུ་ཚོགས་ཁང་གི་གྲ་སྒྲིག་བྱས་ཚར་གི་ཡོད། ཨ་ནི་མི་མང་དང་རྒན་གཞོན་ཚང་མ་གང་མང་མང་ཕེབས་རོགས་གནང་ཅེས་འབོད་སྐུལ་ཞུ་དགོས་པ་ད་གིན་ལ་ད་འདི་འབོད་སྐུལ་ཞུས་ཚར་བ་བྱས། ལགས་འོང་།